སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གང་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་ནས་ད་གིན་ང་ཚོས་སྐྱོར་བ་ཡིན་པ། ད་ང་ཚོས་ད་གིན་སྐྱོར་བ་ཙམ་མ་རེད། དཔེར་ན་ང་ཚོ་གྲྭ་པ་དཔེ་ཆ་གཅིག་ངོས་ནས་ཆ་མཚོན་ན། ད་ཞོགས་པ་སྐྱོར་ཤོག་ཉིན་གུང་སྐྱོར་ཤོག་དགོང་དག་ཆོས་རའི་ནང་ལ་སྐྱོར་ཤོག་འབུམ་མང་པོ་སྐྱོར་ཚར་ཤོག་ད་ང་ཚོས་གང་ལྟར་ཅིག་འདུག་དེ་ཚོགས་ཀྱི་གསུང་འདྲ་དེ་ད་ག་ནང་བཞིན་ཞབས་བརྟན་གྱི་སོགས་དེ་དེ་འདྲས་ཅིག་ཡོད་ཚར་བའི་གཞུག་གུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཚིག་དེ་ད་ཅི་ལྟར་ཡོད་ཡོད་པའི་ཁར་ཆགས་ཀྱི་ཡོད་རེད་པ། ད་ཡིན་ནའི་དེའི་ནང་དོན་ང་ཚོས་རྩད་གཅོད་བཏང་ཐུབ་ཀྱི་ཡོད་རེད་པས། ག་རེ་ཟེར་གྱི་ཡོད་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཚིག་འདི་རྩོམ་པ་པོ་སུ་རེད། འདི་མདོ་ཚིག་རེད། འདི་བསྟན་བཅོས་ཀྱི་ཚིག་རེད། ག་རེ། སུས་བརྩམས་པ་རེད། ག་རེ་ཟེར་གྱི་ཡོད་རེད། འདི་ང་ཚོས་རྩད་གཅོད་གཏོང་རྒྱུ་མེད་པ། བྱས་ཙང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཚིག་བཞི། དེ་ང་ཚོ་བོད་པའི་བཀའ་འགྱུར་བསྟན་འགྱུར་ཡོངས་སུ་རྫོགས་ནང་ནང་དོན་ཆ་ཚང་པ་གང་ག་ད་ཚིག་དེ་གཉིས་གཉིས་ནང་འདུས་ཤོག་ད། བཀའ་འགྱུར་པོ་ཏི་100་ལྷག་ཙམ་ཞིག་དང་བསྟན་འགྱུར་པོ་ཏི་200་ལྷག་བསྡོམས་པས་ད་པོ་ཏི་300་ལྷག་ 400་ཟ་མ་ཟིན། པོ་ཏི་མང་པོ་ཞེ་པོ་ཅིག་ཡོད་དེ་འདྲ་དེ་གའི་གང་ག་ད་ལྟ་ང་ཚོ་ཁ་ལ་སྐྱོར་དུས་ཡང་ཚིག་བཞི་ཅིག་ཡོད་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཚིག་བཞི་པོ་དེ་གའི་ནང་འདུས་བཞུགས་ཡོད་རེད། ད་དེ་ང་ཚོ་ནང་པའི་དཔེ་སྡོམ་ཆེན་པོ་ཞེ་པོ་ཅིག་ནང་པ་སངས་རྒྱས་པའི་ཆོས་ལུགས་ཡོངས་རྫོགས་ལ་ཆ་ཚང་དང་བཀའ་པོད་ལྔ་དང་མདོ་སྔགས་ཡོངས་སུ་རྫོགས་པ་ཆ་ཚང་དེ་ནང་ནས་མར་འགྲེལ་བཤད་རྒྱབ་བྱས་མར་བཏོན་ཡོད་དེ་ནས་ཆ་ཚང་དེ་ནང་ནས་བཏོན་ཡག་ཡོད་དེ་འདུག་ད་ཚིག་འདི་ཞེ་པོ་ཅིག་ཡིན་གསུང་གི་ཡོད་ད། སྤྱིར་བཏང་ནས་འདི་ཚིག་འདི་སུས་རྩོམ་པ་རེད་ཟེར་གྱི་འདུག་ན་ཚིག་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཞེས་པ། ང་ཚོ་ཇོ་བོ་རྗེ་ཇོ་བོ་རྗེ་ཟེར། འོ་ང་ཚོ་བོད་ལ་ཡང་ཕེབས་ཡོད་ནི། ཁོ་རང་འཁྲུངས་ས་དེ་ད་དེ་རིང་ཁ་སང་བང་ལ་དེ་ཤི་ན་ཟེར་གྱི་ཡོད་རེད། མང་ཇ་ལ་གོ་ས་དེ་མང་ཇ་ལ་གོ་ས་རྒྱལ་ཁབ་དེ་བྱས་བང་ལ་དེ་ཤི་ས་དེ་རེད། ཕུན་སུམ་ཚོགས་པ་བང་ག་ལ་ཡི་ཡུལ་ཆོ་རིགས་བཙུན་པ་ཟ་བ་སྐྱེ་བོ་ཞིག་འོ་ད་དེ་ལ་འཁྲུངས་སྡོད་ནི། ཨ་ནི་ཕྱིས་སུ་རྒྱ་གར་ལ་ཡང་གྲྭ་པ་བྱས་རྒྱ་གར་ལ་སློབ་གཉེར་གནང་། ནཱ་ལེནྡྲའི་པཎྜི་ཏ་སྐད་གྲགས་ཆེན་པོ་ཞེ་པོ་ཅིག་དཔེ་གྲུབ་ཆེན་བསམ་གྱིས་མི་ཁྱབ་ཞེ་པོ་ཅིག་ཆགས། ཕྱིས་སུ་དགུང་ལོ་བགྲེས་པོའི་ཁ་ཐུག་ལ་ཡང་ང་ཚོ་བོད་ལ་ཕེབས་ཡོད་ནི། ད་བོད་ལ་ཕལ་ཆེར་སྔ་ཕྱི་བསྡོམས་པས་ད་རེས་བཤད་སྟངས་སྣ་མིན་སྣ་ཚོགས་ཞིག་ཡོད་རེད། ལོ་12་བཞུགས་པ་རེད་གསུང་གི་ཡོད། ལོ་17་བཞུགས་པ་རེད་གསུང་གི་ཡོད། གང་ལྟར་བོད་ལ་ཕེབས་རྗེས་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཅིག་སྤེལ། ང་ཚོ་བོད་པའི་ད་དངོས་གནས་དཔེ་ཐུགས་བརྩེ་བ་བོད་པ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་སྐུ་ཚེ་རྗེས་མ་དེ་གའི་དཔེ་བོད་ལ་བསྐྱལ་རྗེས་ཕྱིས་སུ་དགོངས་པ་རྫོགས་ས་དེ། འོ་སྙེ་ཐང་སྒྲོལ་མ་ལྷ་ཁང་ཟེར་ས་དེ་ནང་ལ་ཡང་དགོངས་པ་རྫོགས་སྡོད་མཁན་གྱི་དེ་འདྲ་གི་བླ་མ་བསམ་གྱིས་མི་ཁྱབ་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར། འོ་ཁོང་གིས་བརྩམས་ཞིག་ཡོད་ཀྱི་ཚིགས་བཅད་ཞེ་པོ་ཅིག་ཆགས་བསྡད་ཡོད་ད། ད་ཚིག་དང་པོ་ཞིག་འདུག་ག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་འདི་ང་ཚོ་སྐྱབས་སུ་འགྲོ་སའི་ཡུལ་འདི་བཤད་ཀྱི་ཡོད་ད། ང་ཚོ་ནང་པ་སངས་རྒྱས་པའི་སྐྱབས་སུ་འགྲོ་གི་འདུག་ན་ག་འདྲས་ཅིག་ལ་སྐྱབས་འགྲོ་བྱེད་ཀྱི་ཡོད་རེད། སུ་ལ་སྐྱབས་སུ་འགྲོ་གི་ཡོད་རེད། སྐྱབས་སུ་འགྲོ་སའི་ཡུལ་ག་རེ་རེད། ད་ང་ཚོ་ཁ་སྐད་རེ་བརྒྱབ་ཡིན་ན་ག་པར་སྐྱབས་འགྲོ་བྱེད་ཀྱི་ཡོད། རང་ལ་སྐྱབས་འགྲོ་བྱེད་ས་ག་རེ་སུ་རེད་ཟེར་གྱི་འདུག་ན། འོ་འདི་འདི་རེད་ཟེར་ཡ་འདི་རྐང་པ་དང་པོ་འདི་བཤད་ཀྱི་ཡོད་ད། སངས་རྒྱས་ཟེར་དུས་སངས་རྒྱས་དཀོན་མཆོག་དེ་བཤད། ཆོས་ཟེར་དུས་ང་ཚོ་ཆོས་དཀོན་མཆོག་དེ་བཤད། ཚོགས་ཀྱི་མཆོག་ཟེར་དུས་དེ་དགེ་འདུན་དཀོན་མཆོག་དེ་རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར། དེ་ལ་ཡང་སྐྱབས་འགྲོ་བྱེད་ཀྱི་ཡོད་རེད། ད་དེའི་ཐོག་ནས་ཅིག་བཤད་ཉིན་ནི་ང་ཚོ་དངོས་གནས་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡང་ཆོས་ལུགས་དངོས་གནས་མཉམ་འབྲེལ་རྒྱལ་ཚོགས་རང་གིས་ཅིག་དེབ་སྐྱེལ་བྱས་པའི་ཁས་ལེན་བྱས་ནས་3000་ལྷག་ཙམ་འདུག་ག་ད་དེ་ལས་ནས་ཆེ་ཤོས་ཅིག་ད་ཅིག་རྒྱལ་སྤྱིའི་རང་བཞིན་དེ་འདི་ཀྱང་རྒྱ་ཁྱབ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དེ་ཀྱང་ཆོས་ལུགས་འདི་ཡེ་ཤུ་ཅིག་བཤད། ཁ་ཆེ་ཅིག་བཤད། ཇིའུ་ཤི་ཅིག་བཤད། ང་ཚོ་ནང་པ་བཤད། ཧིན་དི། ད་ཆོས་ལུགས་ཆེན་པོ་ལྔ་ཙམ་བཤད། དེའི་ནང་ནས་ཆོས་ལུགས་ཆེ་ཤོས་ཅིག་གསུམ་རེད། ཡེ་ཤུ་བཤད། ཁ་ཆེ་བཤད། ནང་པ། འོ་དེ་ག་གསུམ་པོ་དེ། ད་རྒྱལ་སྤྱིའི་རང་བཞིན་དེ་འདི་ཀྱང་ཆོས་ལུགས། འཛམ་བུ་གླིང་སྤྱི་ཡོངས་ལ་ཡོད་དེ་ཀྱང་ད་འཛམ་བུ་གླིང་སྤྱི་ཡོངས་ལ་ཁྱབ་དེ་ཉིད། ཆོས་ལུགས་འདིའི་ཆོས་བྱེད་མཁན། འཛམ་གླིང་ཡོངས་རྫོགས་ལོག་གི་མི་མང་ཡོད་དེ་ཀྱང་གཅིག་འོ་ད་ཆོས་ལུགས་ཆེན་པོ་གསུམ་པོ་དེ་གས་ཆགས་དེ་ཀྱང་རེད་པ། ད་དེ་གས་གང་གའི་ཐུན་མོང་མ་ཡིན་པའི་སྐྱབས་འགྲོའི་འགྲོ་སྟངས་དེ་ག་གི་ཐོག་ནས་བཤད་ཡོང་དགོས་ཟེར་ན། ད་ལྟའི་ང་ཚོ་སྐྱབས་སུ་འགྲོ་སའི་ཡུལ་གསུམ་འདུག་ག་ཁྱེད་རྣམ་པ་དེ་ནས་མར་དགོངས་པ་བཞེས་ཀྱིན་བཞེས་ཀྱིན་མར་གསན་གནང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་གསུངས་སོང་ང་། སངས་རྒྱས་ཟེར་མཁན་གཅིག་འདུག་ག་ད་སྤྱིར་བཏང་ཆོས་ལུགས་ག་འདྲས་ཅིག་ཡིན་ནའི་ང་ཚོ་ནང་པ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་ཁ་ཆེ་ཡིན་ནའི་འདྲ་འདུག་ཡེ་ཤུ་ཡིན་ནའི་འདྲ་འདུག་ཇིའུ་ཡིན་ནའི་འདྲ་འདུག་ཆོས་ལུགས་ག་འདྲས་ཅིག་ཡིན་ནའི་ཆོས་ལུགས་ཁོ་རང་ཚོའི་ཐོག་ནས་མར་བཤད་ཡོང་དུས་ཁོ་རང་ཚོའི་སྟོན་པ་དེ་སངས་རྒྱས་ཡིན། མཁྱེན་བརྩེ་ནུས་པ་མཐར་ཕྱིན་པ་ཡིན། དེ་ལས་ལྷག་པའི་རྩ་བ་ཉིད་ནས་མེད། དེ་ཡོན་ཏན་ཆེན་པོ་ཡིན། དེ་བརྩེ་བ་ཆེན་པོ་ཡིན། དེ་བཀའ་དྲིན་ཆེན་པོ་ཡིན་ཞེས། ད་དེ་སྤྱིར་བཏང་ཆོས་ལུགས་གང་གས་བཤད་བསྡད་ཀྱི་འདུག་བ། དེ་འདྲས་གཉིས་མ་ཤོད་མཁན་གྱི་ཆོས་ལུགས་སུ་གང་མེད་པ། ང་ཚོའི་སྟོན་པ་དེ་ལ་ཡོན་ཏན་ཡོད་མ་རེད། ང་ཚོའི་སྟོན་པ་དེ་ལ་བརྩེ་བའི་ཡོན་ཏན་ཡོད་མ་རེད་ཞེས་ནས་དེ་འདྲས་དེ་བཤད་རྒྱག་མཁན་གྱི་ཆོས་ལུགས་སུ་གང་མེད་པ། ཆོས་ལུགས་ག་འདྲས་ཅིག་ག་འདྲས་ཅིག་ནས་ང་ཚོའི་སྟོན་པ་དེ་ཞེ་པོ་ཅིག་ཡིན། ང་ཚོའི་སྟོན་པ་དེ་མཁྱེན་བརྩེ་ནུས་པ་མཐར་ཕྱིན་པ་ཡིན་ཞེས་འདི་འདྲ་ལབ་མཁན་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་པ། ཡིན་ན་ཡང་ང་ཚོས་ཡག་པོ་བྱས་ནས་བསམ་བློ་གཏོང་ཤོག་ཨ། ང་ཚོས་ག་རེ་ཟེར་གྱི་ཡོད་ཟེར་ན་ཡང་དུ་དང་སངས་རྒྱས་ཟེར་ཅིག་ལབ་ཡོང་གི་འདུག་ག་སངས་རྒྱས་སངས་རྒྱས་ཟེར་ཅིག་བཤད་ཡོང་གི་འདུག་ག་ད་ནི་སངས་རྒྱས་ཟེར་ཡ་ཅིག་བཤད་ཡོང་དུས་སངས་རྒྱས་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར་ལབ་ཡོང་དུས། སངས་ཟེར་ཡ་ཅིག་དང་རྒྱས་ཟེར་ཡ་ཅིག་གཉིས་འདུག་ག་སངས་ཟེར་ཡ་ཕར་སངས་པ། ཕར་མེད་པ་བཟོས་པ། ཕར་སྤངས་པའི་དོན་དག་རེད་ད། ང་ཚོ་དཔེར་ན་ཅིག་ཉལ་ཆས་དེ་འདྲས་རེད། ད་ག་ནང་བཞིན་ཅིག་དང་ཀམ་པ་ལི་དེ་འདྲས་དང་། གོས་ལོག་དེ་འདྲ་ལ་ཡང་ཅིག་དྲི་མར་འདྲེས་དང་། དྲི་གི་བཟོ་ལྟ་དེ་འདྲ་ཡིན་ན། ཨ་ལས་ཕར་སངས་ཙམ་བྱེད་དེ་བྱས་ནས། གཉིད་འདྲ་ཡིན་ན་ཕར་སངས་ཙམ་བྱེད་ལབ་བྱས། གཉིད་ཕར་མེད་པ་བཟོ་ཡ་དང་། གཉིད་ཕར་ཡལ་འགྲོ་ཡ་མེད་པ་ཆགས་འགྲོ་ཡ་ཐབས་ཤེས་ལ་ཡང་། གཉིད་སངས་ས་འདྲ། དྲི་མ་ཕར་སངས་ས་འདྲ། ང་ཚོ་ནམ་རྒྱུན་དུས་དུས་དུས་སུ་ལབ་བསྡད་ཡོད་རེད་པ། སངས་སངས་ས་དེ་འོ་དེ་རེད་ད། ད་ཕར་སངས་ཟེར་དུས་ད་སངས་ས་དེ་ཡི་གེ་དེ་ག་རེ་ཟེར་དུས་ས་ང་ས་སངས་ས་རེད། ས་ང་ས་སངས་ས་དེ་ག་རེ་ཟེར་ན་ཕར་སངས་པ་ཕར་སྤངས་པ་ཕར་མེད་པ་བཟོས་པ་ཟེར་དུས་པ། གཏན་ནས་མེད་པ་བཟོས་པ། ད་ང་མི་དགོས་ང་མི་དགོས་ང་ལག་ལེན་བསྟར་གྱི་མེད། ད་ནས་བཟུང་ནས་ངས་འདི་ལག་ལེན་བསྟར་གྱི་མེད་ཕར་མེད་པ་བཟོ་གི་ཡིན་ཞེས་ནས་འོ་དེ་འདྲ་ལབ་པའི་དོན་དག་ལ་ཡང་སངས་ཟེར་བ་རེད། དེ་ང་ཚོ་བོད་སྐད་ཆ་ནང་ལ་ཡོད་ད། ད་རྒྱས་ཟེར་དུས་ག་རེ་ཟེར་དུས་ང་ཚོ་ཚུར་བླངས་པའི་སྐད་ཆ་རེད། ཚུར་བླངས་པའི་སྐད་ཆ་རེད་བ། ཚུར་བླངས་པ་ཙམ་དུ་མ་ཟད་པར་ཡང་འཕེལ་རྒྱས་བཏང་པའི་དོན་དག་ལ་ཡང་རྒྱས་ཟེར་རེད། རྒྱས་ཟེར་དེ་ང་ཚོ་བོད་པ་ཚང་གི་སྐད་ཡིག་གི་ཐོག་ནས་བཤད་པ་ཡིན་ན། ར་ག་བཏགས་རྒ་དེ་རྒྱ་ས་རྒྱས། ཡི་གེ་དེ་རེད་བ། ར་ག་བཏགས་རྒ་དེ་རྒྱ་ས་རྒྱས་ཟེར་དེ་གཞི་མ་ནས་མེད་པ་ཞིག་ལ་ཡང་རྒྱས་ཟེར་ཡི་གེ་དེ་བྲིས་ཤག་བསྡད་ཤོག་མ་རེད། ང་ཚོ་ཕྱི་ནང་ཅིག་སློབ་གྲྭ་ཁོ་རང་རྩ་བ་ཉིད་ནས་མེད་པ་ཞིག་ལ་ང་ཚོ་སློབ་གྲྭ་འཕེལ་རྒྱས་གཏོང་གི་ཡིན་ཞེས་དེ་ལབ་ཐུབ་ཡ་མེད་པ། འཕེལ་རྒྱས་བཏང་ཟེར་ལབ་ཡོང་དུས་གཞི་རྐང་གཅིག་ཡོད་པའི་སྟེང་ནས་མ་རྩ་གཅིག་ཡོད་པའི་སྟེང་ནས། དེ་ཡང་འཕེལ་རྒྱས་གཏོང་གི་ཡིན། དེ་ཡང་སྤུས་དག་གཏོང་གི་ཡིན། མང་གཏོང་གི་ཡིན། གཏིང་ཟབ་གཏོང་གི་ཡིན་ཟེར་དེ་རེད་བ། དེ་བཞིན་དུ་འདིའི་རྒྱས་ཟེར་དེ་ག་གི་དོན་དག་ལ་གོ་དགོས་རེད་ཟེར་དུས་དུ། འཕེལ་རྒྱས་བཏང་པའི་དོན་དག་སྤུས་དག་བཏང་པའི་དོན་དག་ཡག་བཏང་པའི་དོན་དག་མང་བཏང་པའི་དོན་དག་འདི་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། གོང་ལ་ན་འདི་འདྲ་ཅིག་གི་ཐོག་ནས་ང་ཚོས་བསམ་བློ་ཡག་པོ་ཅིག་བཏང་བྱས་འདོད་དང་། སངས་རྒྱས་ཟེར་ཡ་དེའི་ཐོག་ལ་ཡང་སྤང་བླང་ཟེར་ན་ཡང་འདྲ། ལས་འབྲས་ཟེར་ན་ཡང་འདྲ། ཚུར་བླང་དགོས་ཡ་ག་རེ། ཕར་སྤང་དགོས་ཡ་ག་རེ། འོ་དེ་སངས་རྒྱས་སངས་རྒྱས་ཟེར་ཚིག་དེའི་ཐོག་ནས་ཁ་ཐུག་ང་ཚོ་གོ་བ་ལེན་ཆོག་གི་འདུག་གོ། སངས་ཟེར་ཡ་དེ་ཕར་མེད་པ་བཟོས་པའི་དོན་དག་རེད། ཕར་སྤངས་པའི་དོན་དག་རེད། རྒྱས་ཟེར་ཡ་དེ་ཚུར་བླངས་པ། བླངས་པ་ཙམ་དུ་མ་ཟད་པར་ཡར་འཕེལ་རྒྱས་བཏང་བ། ལག་ལེན་བསྟར་བ། སྤུས་དག་པོ་ཞེ་པོ་ཅིག་བཟོས་པ། མཐར་ཕྱིན་པ་བྱེད་པའི་དོན་དག་ཅིག་ལ་ཡང་རྒྱས་ཞེས་ནས་ང་ཚོ་ནམ་རྒྱུན་ཚིག་འདི་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་པ། ད་དེའི་གོ་བའི་ཐོག་ནས་ང་ཚོ་སོ་སོ་སོ་ལ་མར་བསམ་བློ་གཏོང་དང་། ང་ཚོ་ཚོ་ཐོག་མར་རྒྱུན་དུ་ད་སྐྱབས་སུ་མཆི། ང་ཚོ་ལོ་ཙཱ་བ་རིན་ཆེན་བཟང་པོ་ལ་སོགས་པ་ང་ཚོ་བོད་པ་ཁོ་རང་ཚོ་ཁག་ཅིག་གིས་མིང་ཚིག་དང་པོ་དེ་ཚུར་བསྒྱུར་ཡོང་དུས་ད་འདི་འདྲ་ཅིག་གི་ཐོག་ནས་བསྒྱུར་བཞག་རེད། སཾ་སྐྲྀ་ཏའི་སྐད་ཡིག་གི་ཐོག་ལ་འཆད་ཡོང་དུས་སངས་རྒྱས་ཟེར་ཡ་འདི་ཏཏྭ་བུདྡྷ་ཟེར་དེ་རེད་པ། ཏཏྭ་ཟེར་དུས་ག་ཟེར་ན་སྟོང་ཉིད་འམ་དེ་ཁོ་ན། བུདྡྷ་ཟེར་དུས་ཁོང་དུ་ཆུད་པ་ཟེར་དེ་རེད་པ། ད་སཾ་སྐྲྀ་ཏའི་སྐད་ཁོ་རང་གི་ཐོག་ནས་ཕྱིན་པ་ཡིན་ན་ནི། སངས་རྒྱས་ཟེར་ལབ་ཡོང་དུས་དུ། སྟོང་ཉིད་རྟོགས་པ། སྟོང་ཉིད་ཁོང་དུ་ཆུད་པ་ཟེར་ནས་ཅིག་ཐད་ཀར་ཚུར་བསྒྱུར་བཤད་པ་ཡིན་ན། འོ་དེ་འདྲ་ཞིག་རེད། སྟོང་ཉིད་རྟོགས་པ། སྟོང་ཉིད་ཁོང་དུ་ཆུད་པ། ཏཏྭ་བུདྡྷ་ཟེར་དེ་རེད་པ། ད་འདིའི་སྒང་ནས་ང་ཚོ་ད་ལྟ་སངས་རྒྱས་ཟེར་ཡ་དེ་གོ་བ་དེ་འགྲོ་དུས་དུ་དེ་ཙམ་རང་མ་མཐོང་མཁན་སུ་ཞིག་འདུག་སངས་ཟེར་དུས་ཕར་མེད་པ་བཟོས་པའི་དོན་དག་ཅིག་རྒྱས་ཟེར་དུས་ཚུར་ལེན་པའམ་ཡར་འཕེལ་རྒྱས་བཏང་པའི་དོན་དག་རེད་ཞེས་ནས། དེ་ཏཏྭ་བུདྡྷ་ཟེར་ཡ་ཅིག་སྟོང་ཉིད་རྟོགས་པ་ཟེར་ཡ་ཅིག་སྟོང་ཉིད་ཁོང་དུ་ཆུད་པ་ཟེར་དེ་རྐྱང་རྐྱང་ཅིག་གི་ཐོག་ནས་གོ་བ་ལེན་དགོས་བྱུང་ན། ང་ཚོ་ཞེ་པོ་ཅིག་གོ་བ་ལེན་ཐུབ་ཡ་མེད་པ་ཅིག་དང་། ཅིག་ཕ་གིའི་ཆ་ཚང་ཅིག་བཟོ་ཐུབ་ཡ་མེད་པའི་གནས་ཚུལ་སྒང་ལ་ཡང་འགྲོ་སྡོད་ཡ་བཟོ་ཅིག་ཆགས་བསྡད་ཀྱི་འདུག་ག་ད་ང་ཚོ་བོད་པའི་མཁས་པ་ཚོས་ལོ་ཙཱ་བ་རིན་ཆེན་བཟང་པོ་ལ་སོགས་པ་ཁོ་རང་ཚོ་མང་པོ་ཅིག་གིས་ཚུར་བསྒྱུར་ཡོང་དུས། ཕ་གིའི་སཾ་སྐྲྀ་ཏའི་སྐད་ཡིག་ནང་ལ་འདི་རེད། ང་ཚོ་བོད་པའི་སྐད་ནང་ཚུར་བསྒྱུར་བ་ཡིན་ན་དོན་དག་འདི་ཆགས་བསྡད་ཀྱི་ཡོད་རེད། ད་འདི་བསྒྱུར་ན་དགའ་དང་འདི་བསྒྱུར་ན་དགའ་དང་འདུག་སེ་བསྒྱུར་ན་དགའ་དང་ཕི་འདྲས་བསྒྱུར་ན་དགའ་དང་། ཕར་ཚུར་བཀའ་བསྡུར་མང་པོ་གནང་། བརྟག་དཔྱད་མང་པོ་གནང་། ཉི་མ་མང་པོ་ལོ་མང་པོ་ཟླ་བ་མང་པོ་འགྲེལ་བཤད་བརྟག་དཔྱད་གནང་འདི་འདྲས་བྱས་རྗེས་གང་འཚམ་ཅིག་ལ་ང་ཚོ་གཞུག་གུ་གཏན་ཐག་ཆོད་སྐྱེལ་ཐུབ་ཡ་དེ་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ལབ་དུས་དུ་སངས་རྒྱས་ཟེར་ཚིག་དེ་གང་ལ་ཕྱིན་པ། ད་ནི་ཡག་པོ་ཞེ་པོ་རྒྱབ་ཐུབ་པ་འདྲ། ང་ཚོ་སྐབས་རེ་སྐབས་རེ་བྱང་ཆུབ་ཟེར་གྱི་འདུག་ག་ཤར་མི་གའི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཚིག་གཅིག་འདུག་ག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཚིག་གཅིག་དང་། བྱང་ཆུབ་ཕྱིར་ནི་བདག་ནི་སྐྱབས་སུ་མཆི་ཟེར་ཁག་གཉིས་ཡོད་རེད། ང་ཚོ་ནམ་རྒྱུན་སྐྱོར་དུས་ག་རེ་སྐྱོར་དགོས་ཟེར་ན་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་རེད་བ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དུས་དུས་ཀྱི་ཁྱད་པར་དུ་བྱས་ཤིག་རེད། ཁྱེད་རང་སངས་རྒྱས་ལ་སྐྱབས་འགྲོ་བྱེད་མཁན་ཡིན་ན། དུས་ཚོད་ག་གི་བར་དུ་སྐྱབས་འགྲོ་བྱེད་མཁན་ཡིན་པ། དཔེར་ན་ང་ཚོ་དངུལ་དེ་མ་སོང་ནས་གཅིག་འདུག་དེ་གཅིག་གཡར་བྱས། སློབ་གྲྭ་དེ་ལ་ཕྱིན་པའི་བཟོ་བཤད་ན། ཨ་ནི་ག་དུས་སྐྱེལ་མཁན་ཡིན་པ། ག་དུས་བར་དུ་གཡར་མཁན་ཡིན་པ། ལོ་གཅིག་ཡིན་པ། ལོ་གཉིས་ཡིན་པ། ཟླ་བ་གཅིག་ཡིན་པ། ཟླ་གཅིག་ཡིན་པ། ག་རེ་ཡིན་པ། འོ་དེ་དུས་ཚོད་ཤོད་ལ། ད་ང་ཚོ་སྐྱབས་འགྲོ་བྱེད་ཡག་དུས་ཚོད་དེ་འོ་དེ་ད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ལབ་དུས་དུ། ངས་སངས་རྒྱས་ལ་སྐྱབས་སུ་འགྲོ་ཡ། ཆོས་ལ་སྐྱབས་སུ་འགྲོ་ཡ། དགེ་འདུན་ལ་སྐྱབས་སུ་འགྲོ་ཡ་དུས་ཚོད་དེ་བཤད་དགོས་རེད། དུས་ཚོད་འདི་ག་ཚོད་ཅིག་བར་དུ་ངས་སྐྱབས་འགྲོ་བྱེད་ཀྱི་ཡིན་ཞེས། ད་དུས་ཚོད་ག་གི་བར་དུ་ཡིན་པ་ཟེར་ན་མི་གི་ཤར་མི་གི་བྱང་ཆུབ་ཟེར་འདུག་བ། འོ་དེ་བར་དུ་ངས་སྐྱབས་འགྲོ་བྱེད་ཀྱི་ཡིན་ཞེས། ད་འདིའི་བྱང་ཆུབ་ཟེར་ཡ་ཅིག་དང་། ཏ་ཡི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ཟེར། སངས་རྒྱས་ཟེར་དེ། དེ་གཉིས་ཚིག་འདྲ་བོ་ཞེ་པོ་ཅིག་ཡོད་རེད། སཾ་སྐྲྀཏ་སྐད་ཡིག་ནང་ལ་ཡང་སངས་རྒྱས་ཟེར་ཡ་དེ་ཏཏྭ་བུདྡྷ་ཟེར་ཡ་དེ་དང་བྱང་ཆུབ་ཟེར་ཡ་དེ་བུདྡྷ་ཟེར་ཡ་གཅིག་པ་རེད་ད། དེ་ལ་ང་ཚོ་བུདྡྷ་ཟེར་ཡ་ཚུར་བསྒྱུར་ཡོང་དུས་ད་ལྟ་ལོ་ཙཱ་བ་ཚོས་སྐྱབས་སུ་ཡག་པོ་ཞེ་པོ་བསྒྱུར་འདུག་ག་བུདྡྷ་ཟེར་ཡ་དེ་ག་པར་བསྒྱུར་བྱས་པ་རེད་ཟེར་ན། བུདྡྷ་ཟེར་ཡ་དེ་བྱང་ཆུབ་ཟེར་ཡ་དེ་བསྒྱུར་བྱས་པ་རེད། ད་དེ་ཚིག་གཉིས་འདུག་ག་བྱང་ཟེར་ཡ་གཅིག་དང་ཆུབ་ཟེར་ཡ་གཅིག་གཉིས་མི་འདུག་གས། བྱང་ཟེར་དུས་ཕར་ག་རེ་བཤད་པའི་སྐད་ཆ་རེད་ཟེར་དུས། ཕར་མེད་པ་བཟོས་པའི་དོན་དག་བཤད། ཕར་སྤངས་པའི་དོན་དག་བཤད། སྒྲིབ་པ་བྱང་བ་རེད། ན་ཚ་བྱང་བ་རེད། ང་ཚོ་ནམ་རྒྱུན་སྒྲིབ་པ་བྱང་བ་རེད་ཟེར་ལབ་དུས་དུ། ཕར་མེད་པ་བཟོས་པའི་དོན་དག་ལ་གོ་གི་ཡོད་པ། སྒྲིབ་པ་སྦྱངས་བཞག་སྒྲིབ་པ་བྱང་བཞག་ སྒྲིབ་པ་སྦྱངས་བཞག་ཟེར་དུས་ད་ལྟ་བའི་ཚིག་བཤད། ཁོ་རའི་ཐད་ཀ་ཐད་ཀའི་ངོ་གདོང་ཁ་ཐུག་གོ་བ་ད་ག་རང་རེད་མ་གཏོགས་ཕར་འཛུལ་བྱས་ཞེ་པོ་དེ་འདྲ་བྲིས་བཞག་ཡོད་མ་རེད། བྲིས་བཞག་མི་འདུག་ད་ང་ཚོ་བོད་པ་བྱང་ཟེར་དེ་ག་རེ་བྱེད་པའི་དོན་དག་རེད་ཟེར་ན་ཕར་མེད་པ་བཟོས་པའི་དོན་དག་བྱས། ཆུབ་ཟེར་དུས་ག་རེ་ཟེར་ན་ཚུར་ཁོང་དུ་ཆུད་པ། ཁོང་དུ་ཆུད་པའི་ནང་ནས་ཨ་ལ་པ་ལ་ཞིག་དང་རོག་རོག་ཞིག་མེད་པ་བྱས། ཁོང་དུ་དཔེ་ཆུབ་བསྡད་ཤག་ཟེར་ལབ་དུས་ད་དཔེ་བྱང་ཆུབ་པ་ཟེར་དུས་མཐར་ཕྱིན་པའི་དོན་དག་ཅིག་ལ་གོ་འགྲོ་གི་ཡོད་རེད་པ། དེ་བྱས་ནས་ད་ནི་ཡི་གེ་སངས་རྒྱས་ཟེར་ཡ་དེ་དང་ད་ལྟའི་དེ་བྱང་ཆུབ་ཟེར་ཡ་གཉིས་པོ་དེ་མིང་ཚིག་གི་ཐོག་ནས་བསམ་བློ་བཏང་དུས་ད་འདྲ་པོ་ཞེ་པོ་ཞིག་བསྡད་སོང་ང་། གཅིག་ཕར་སྤང་དགོས་བྱས། གཅིག་ཚུར་བླང་དགོས་བྱས། ད་ང་ཚོས་དེ་གཉིས་གོ་བ་ཐོག་ནས་བསམ་བློ་བཏང་ད་ང་ཚོས་སངས་རྒྱས་ལ་སྐྱབས་སུ་འགྲོ་སྟངས་ནི་ག་རེ། སངས་རྒྱས་ལ་སྐྱབས་འགྲོ་བྱེད་དུས་ག་འདྲས་བྱེད་དགོས་ཟེར་ད་ཚིག་འདིའི་གོ་བ་ཐོག་ནས་ང་ཚོས་བསམ་བློ་གཏོང་ཤོག་ཨ། དཔེར་ན་སངས་ཟེར་དུས་ག་རེ་ཟེར་ན་ཕར་མེད་པ་བཟོས་པའི་དོན་དག་བྱས། རྒྱས་ཟེར་དུས་ཚུར་ཡོད་པ་བཟོས་པ་ཙམ་དུ་མ་ཟད་པ། ཡང་འཕེལ་རྒྱས་བཏང་པ། སྤུས་དག་པོ་བཟོས་པ། མང་རུ་བཏང་པ། དེ་འདྲས་ཅིག་གོ་བ་ཅིག་ག་ནས་འགྲོ་དགོས་རེད་ཟེར་ནས། དེ་ལ་སངས་རྒྱས་ཟེར་གྱི་ཡོད་རེད་ཟེར་བ། ད་ང་ཚོ་ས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 ོ་ལག་ལེན་གྱི་ཐོག་ནས་ཡོང་གི་འདུག་ག་ཅིག་ལྟོས་དང་། ང་ཚོས་ནམ་རྒྱུན་ཕར་སངས་ཤེས་རྒྱུ་ག་ཚད་ཡོད། ཕར་སྤངས་ཤེས་རྒྱུ་ག་ཚད་ཡོད། དཔེར་ན་ང་ཚོས་དགེ་བསྙེན་ཅིག་སྒྲུབ་ཤེས་ན་ཁས་ལེན་ལྔ་བྱས་རྗེས་སྤང་བྱ་ལྔ་སྤངས་ཤོག་པ། དེའི་སྒང་ལ་ཐེག་ཆེན་གསོ་སྦྱོང་ཅིག་ཞུས་གཅིག་བྱས་ན་དེའི་སྒང་ལ་སྤང་བྱ་སྣོན་པ་གསུམ་བརྒྱབ་རྗེས་སྤང་བྱ་བརྒྱད་སྤངས་ཤོག་པ། སྤང་བྱ་བརྒྱད་ཕར་སྤངས་ཟེར་ན་ཡང་འདྲ། སྤང་བྱ་བརྒྱད་ཕར་སངས་ཟེར་ན་ཡང་འདྲ། ཕར་སངས་པ་ཕར་སྤངས་པ་ཕར་མེད་པ་བཟོས་པ། དེ་ང་ཚོ་ལག་ལེན་སྐྱེལ་ཐུབ་སོང་ང་། དཔེར་ན་ང་ད་ནས་བཟུང་སྟེ་རྐུན་མ་རྐུ་གི་མེད། ང་ད་ནས་བཟུང་སྟེ་སྐྱག་རྫུན་བཤད་ཀྱི་མེད། ད་ནས་བཟུང་སྟེ་ཆང་བཏུང་གི་མེད། ང་ད་ནས་བཟུང་སྟེ་སྣ་ཐ་འཐེན་གྱི་མེད། དེ་འདྲས་ཀྱི་ཅིག་སྤང་བྱ་བྱས་པ་ཡིན་ན། སངས་རྒྱས་ཟེར་ཡག་སངས་སངས་ཟེར་ཡག་དེ་ང་ཚོའི་རྒྱུད་ལ་ཚང་སོང་ང་། ད་སོ་སོའི་ཆོས་ཀྱི་གནད་དོན་ཚིག་གཅིག་ཤེས། ཚིག་གཉིས་ཤེས། དེ་ཡང་དེ་ཙམ་ལ་མ་བཞག་པ་བྱས། ཤེས་པ་ཙམ་ལ་མ་བཞག་པ་བྱས། ཕར་འཕེལ་རྒྱས་གཏོང་ཡག་སྤུས་དག་གཏོང་ཡག་དེ་འདྲས་ཀྱི་དོན་དག་ལ་ཡང་དག་སྣང་བྱས། དོ་སྐུ་ཞབས་ཡིན་ནའི་འདྲ། ཆོས་ལགས་ཡིན་ནའི་འདྲ། ཆོས་གྲོགས་ནང་ཕན་ཚུན་གྱི་ནང་ལ་ཡང་ཅིག་བློ་ཁོག་མཐོ་བ་དེ་འདྲས་དང་མཁྱེན་རྒྱ་ཆེ་བ་དེ་འདྲས་ཡིན་ན། དེ་འདྲས་ལ་ཡང་བཀའ་འདྲི་དགོངས་སྐོར་འདྲ་ཞུས། ཞལ་ཡང་གསང་ཅིག་གནང་། འོ་འདིའི་དོན་ག་རེ། ཕ་གིའི་དོན་ག་རེ་བྱས། དེ་འདྲའི་གི་ཐོག་ནས་ང་ཚོས་ཤེས་བྱ་གསར་པ་ཅིག་རྒྱུད་ལ་ཡང་སྤེལ་ཡག་ཅིག་དང་། དེ་ཡང་དཔེ་མང་རུ་འགྲོ་ཡག་ཅིག་དང་སྤུས་དག་འགྲོ་ཡག་གི་ལམ་ཁ་སྒང་ལ་ཡང་ཉི་མ་གཅིག་གཉིས་བྱས་ནས་ང་ཚོས་སློབ་སྦྱོང་བྱས་པ་ཡིན་ན། ཚིག་ཕྱི་མ་དེ་རྒྱས་ཟེར་ནས་ང་ཚོ་ཚང་སོང་ང་། ཡང་ཡར་རྒྱས་འགྲོ་གི་འདུག་བ། སྤུ་གུ་དེ་མ་སོང་ན་ནས་ཀ་ཁ་ཤེས་པ་གཅིག་པོ་མིན་པ་བྱས། ད་ཀ་ཁའི་སྒང་ལ་ག་རེ་སྦྱང་དགོས་འདུག་ད་སུམ་ཅུ་པ་ཡོད་རེད། རྟགས་འཇུག་ཡོད་རེད། སྒྲ་མང་ཕྱོགས་བསྡུས་ཡོད་རེད་པ། དག་ཡིག་ཡོད་རེད་པ། ལོ་རྒྱུས་ཡོད་རེད་པ། རྒྱ་ཡིག་ཡོད་རེད་པ། ཨིན་ཇི་ཡོད་རེད་པ། ད་དུང་རང་བྱུང་དང་དངོས་ཁམས་ཟེར་ཏེ་མང་པོ་ཞེ་པོ་ཞིག་ཡོད་འདུག་པ། ད་དེ་ག་ཡར་སྦྱངས་པ་ཡིན་ན་འཕེལ་རྒྱས་བཏང་འགྲོ་གི་འདུག་པ། དེ་སང་སངས་རྒྱས་ཟེར་རྒྱས་ཟེར་ཚིག་ཕྱི་མའི་རྒྱས་ཟེར་དེ་ཏག་ཏག་སོ་སོའི་ལག་ལེན་ཐོག་འདུག་པ། བྱས་ཙང་ང་ཚོས་སོ་སོ་ནམ་རྒྱུན་དུས་རྒྱུན་དུ་སོ་སོ་སོ་ལ་དྲི་བ་བཀོད་ཀྱི་གདའ། ངས་ནམ་རྒྱུན་ཞོགས་པ་ཡར་ལངས་ནོ་མེད་ན་བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆི་བ། ཆོས་ལ་སྐྱབས་སུ་མཆི་བ། དགེ་འདུན་ལ་སྐྱབས་སུ་མཆི་བ་ཟེར་ནས་སྐྱོར་གྱི་ཡོད། ཡིན་ནའང་སངས་རྒྱས་ལ་སྐྱབས་སུ་མཆི་བ་ཟེར་བའི་སངས་རྒྱས་ཟེར། སངས་ཟེར་དང་རྒྱས་ཟེར་དེ། ཕར་སྤངས་པ་དང་ཚུར་བླངས་པའི་དོན་དག་རེད། བླངས་པ་ཙམ་དུ་མ་ཟད་པར་ཡར་རྒྱས་བཏང་པའི་དོན་དག་རེད། འཕེལ་རྒྱས་བཏང་པའི་དོན་དག་རེད། དེ་ང་འདུག་མི་འདུག་སོ་སོས་མར་བསམ་བློ་ཅིག་གཏོང་དང་། སོ་སོ་སོ་མར་དྲི་བ་ཅིག་བཀོད་དང་། ངས་ཕར་ག་རེ་སངས་འདུག་ག་རེ་སྤངས་འདུག་སྔ་མོ་སྐྱབས་སུ་མཆི་ཞོགས་དུས་ཁོས་འགྲོ། ད་བླ་མ་རྩ་ཆེན་པོ་ཞེ་པོ་བྱུང་བ་ད། བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་འོ་ཞོགས་དུས་ཁོས་འགྲོ་བྱང་གྲྭ་ཚང་ལ་བཞུགས་བསྡད་པའི་ཁ་ཐུག་ལ་ཡང་། གྲྭ་པ་ཅིག་ཞོགས་དུས་ཁོས་འགྲོ་སྐུ་མདུན་ལ་བཅར་འདུག་པ། བཅར་རྗེས་ཞོགས་དུས་ཁོས་འགྲོ་གིས་ད་སྐུ་ཞབས་དེ་ལ་ཡང་བཀའ་འདྲི་གནང་བ་རེད། ད་ཁྱེད་རང་སློབ་གཉེར་ག་རེ་ག་རེ་བྱས་ཤག་དཔེ་ཆ་ག་འདྲ་ག་འདྲ་བལྟས་པ། སློབ་སྦྱོང་ག་རེ་ག་རེ་བྱས་པ་ཟེར་འདི་བྱེད་དུས་ད། སྐུ་ཞབས་དེས། ང་སློབ་སྦྱོང་གི་བྱེད་ཡག་མ་བྱུང་ཟེར། ད་ལྟ་སློབ་གཉེར་དམིགས་བསལ་གྱི་རྒྱག་ཡག་མ་བྱུང་ཟེར། འཁོར་བ་སྤངས་ཚར་དེ་ཡིན་ཟེར་བ་རེད། ཞོགས་དུས་ཁོས་འགྲོ་ཧང་ཞེ་པོ་ཅིག་སངས་འདུག་ག་སྤྱིར་བཏང་ནས་བྱེད་དུས་ད་འཁོར་བ་སྤངས་ཟེར་དུས་ད། ཁྱིམ་ཚང་མ་ཟིན་པ་གཅིག་པོ་གཅིག་ལ་འཁོར་བ་སྤངས་ཟེར་གྱི་ཡོད་མ་རེད་ད། འཁོར་བ་སྤངས་ཟེར་དུས་ད་ནང་སེམས་ཀྱི་ཐོག་ནས་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། དེ་གས་ཤུལ་མེད་བཟོ་བ་ཞིག་དགོས་ཀྱི་ཡོད་རེད་པ། ང་ཚོ་ཁ་ཆེ་ཕ་ལུའི་ནང་ལ་ཡོད་པ། རྒྱ་གར་འཕགས་པའི་ཡུལ་ལ་འགྲོ་འདོད་ན། བསམ་པའི་ཡུལ་ནས་གཏི་མུག་ཤུལ་མེད་བཟོས་ཟེར། དེ་རེད། སེམས་ཀྱི་ནང་ནས་སྤང་དགོས་ཞིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས། དེ་གའི་ཁྱིམ་ཚང་མ་ཟིན་པ་ཨ་ཅེ་མ་ཟིན་པ་ནང་མ་ཉམས་པ་ཅིག་ལ། ནང་མ་ཟིན་པ་ཅིག་ལ་འཁོར་བ་སྤངས་པ་ཟེར་གྱི་ཡོད་མ་རེད། ཨ་ནི་ཞོགས་དུས་ཁོས་འགྲོ་ཡ་མ་ཞེ་པོ་ཅིག་མཚན་བྱས་བཀའ་འདྲི་གནང་འདུག་ག་འཁོར་བ་ག་འདྲས་སྤངས་པ་གསུངས་པ་རེད། སྐད་ཆ་དང་ཨ་ནི་ཁོས་བཀའ་ལན་ཞུས་འདུག་ག་ཡང་བཀའ་ལན་ཕུལ་བྱས། ད་ང་ཁ་སང་གྲྭ་པ་བྱས་པ་ཡིན། གྲྭ་པ་བྱས་པའི་ཉིན་ཀ་གྲྭ་ཆས་གོན་བྱས་གོས་ཐུང་དེ་ཕུད་བཞག་པ་ཡིན། སྐྱ་ཆས་དེ་གའི་ཕར་ཕུད་བཞག་པ་ཡིན། ད་ང་ད་ནས་བཟུང་ནས་སྐྱ་ཆས་རྒྱུན་ནས་གོན་མཁན་མེད། ངས་སྐྱ་ཆས་སྤངས་བཞག་པ་ཡིན། ད་ང་འཁོར་བ་སྤངས་པ་ཡིན། ད་ཁོའི་འཁོར་བ་དེ་སྐྱ་ཆས་ལ་མི་འདུག་ཞིག་ཡོད་རེད། ཞོགས་དུས་ཡོད་དུ་ཞེ་མོ་ཞེ་པོ་ཤོར་འདུག་ག་དེའི་སོར་ཅིག་ད་ང་ཚོས་སོ་སོ་བསམ་བློ་གཏོང་ཤོག་ང་ཚོས་སྤངས་ཤེས་ཡོད་གས་འདུག་གས། སྔ་མོ་ང་ཚོས་ལག་ལེན་དུ་བསྟར། ད་ལྟ་ང་ཚོས་སྤངས་ཤེས་ཡོད་འདུག་གས། སྤངས་ཤེས་ཡོད་ཡོད་ན་སྤངས་ཤེས་ཡོད་ག་ནས་གཅིག་འདུག་གཉིས་འདུག་གསུམ་འདུག་བཞི་འདུག་གཞེས་ནིང་ལོ་ག་ཚད་འདུག་ཟླ་ཉིན་ག་ཚད་འདུག་ད་ལོ་ག་ཚད་འདུག་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། ད་ངས་སྤངས་ཤེས་ཡོད་དེ་ལོ་རེ་རེ་ལ་གསར་པ་འདི་སྒང་ལ་གནས་ཚུལ་འདི་བཤད། འདི་སྒང་ལ་འདི་བཤད། འདི་སྒང་ལ་འདི་བཤད་བྱས། ལོ་རེ་རེ་བཞིན་ནས་ཁས་ལེན་གསར་པ་གསར་པ་དང་སྤང་བྱ་གསར་པ་གསར་པ་ཁས་ལེན་ཡོང་ཡག་བཟོ་འདྲ་ད། ཡང་སྣོན་པའི་ལག་ལེན་བསྟར་ཡོང་ཡག་བཟོ་འདྲ་ཡོང་གི་འདུག་ན་ནི་ང་ཚོ་སངས་ཟེར་ཏག་ཏག་རེད་བསྡད་ཀྱི་ཡོད་ད། ད་ཡོན་ཏན་ཇེ་མཐོ་ཇེ་མཐོ་ལ་བཏང་ནས་འདུག་ཅིག་མིའི་འཛིན་ཁ་དང་ཁྱིའི་འཛིན་སྣ་ཟེར་ནང་བཞིན་བྱས་ནས་ཁ་ཡང་བྱས་ནས་མི་ལ་འདུག་སྐད་ཆ་དྲིས་ནས། ཆོས་ཀྱི་ནང་དོན་འདི་འདྲ་རེད། དཔེ་ཆའི་སྐོར་འདི་འདྲ་རེད། འོ་ད་ཅིག་ཕྱག་འཚལ་སྟངས་རེད། མཆོད་པ་ཕུལ་སྟངས་རེད། དཔེ་ཆ་ལྟ་སྟངས་རེད། སྐྱོར་སྟངས་རེད། འདི་འདྲའི་གི་ཐོག་ལ་ག་འདྲ་ག་འདྲ་ཡིན་མིན། ང་ཚོས་འདུག་ཁ་ཡང་ཙམ་བཤད་བྱས་སྐད་ཆ་དྲིས་བྱས་ཕྱིན་པ་ཡིན་ན། ད་རྒྱས་ཟེར་ཚང་ཡོང་འདུག་ག་སངས་རྒྱས་ཟེར་རྒྱས་ཟེར། ང་ཚོ་ལག་ལེན་བསྟར་སྟངས་འོ་དེ་འདྲ་ཅིག་གི་ཐོག་ནས་འགྲོ་དགོས་ཡོད་ད། ད་ང་ཚོའི་སངས་རྒྱས་ཀྱི་ནང་ནས་སྤུས་དག་ཤོས། སངས་རྒྱས་ཀྱི་ནང་ནས་ཡག་ཤོས་དེ་སུ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་རེད། སྐྱོན་ཡོངས་རྫོགས་ལ་གང་ག་ཕར་སྤངས་ཕར་མེད་པ་བཟོས། ཡོན་ཏན་ཡོངས་རྫོགས་ལ་གང་ག་ཚུར་ཐོབ་པར་བྱེད་པ། ཚུར་སྐྱེད་པར་བྱེད་པ་ཅིག་ལ་ཡང་ནི་སངས་རྒྱས་ཟེར་ན་ད་དེ་རེད་བ། ད་ཡིན་ན་དེ་ཡོང་བར་བྱེད་པ་ལ་ང་ཚོ་དང་པོ་ནས། དངོས་གནས་སྤུ་གུ་ཆུང་ཆུང་སྒང་ནས་བྱས་དང་བློ་གསར་ཉི་མ་དང་པོ་ཕྱིན་པ་ཆོས་བྱེད་པའི་ཉི་མ་དང་པོ་ཉིད་ཀ་ནས་བྱས། སྤང་བྱ་མཐའ་དག་ལ་ཕར་སྤངས། ཡོན་ཏན་མཐའ་དག་ལ་ཚུར་སྐྱེད་བྱས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་འདྲའི་ད་ང་ཚོ་སུ་གཅིག་ལ་ཡོང་བསྡད་ཤོག་མ་རེད། སྤྱིར་བཏང་ང་ཚོ་སྤྱི་ཚོགས་སྒང་ལ་དཔེ་ལ་བསམ་བློ་བཏང་པ་ཆ་བཞག་ན་བླ་བྲང་ཕྱིན་པའི་ཉི་མ་དང་པོ་ཁོ་ར་ལ་ཡ། སློབ་གྲྭ་ཆེན་མོའི་ཆུ་ཚད་ཟེར་ཡོད་རེད་ཟེར་ན་ད་དེ་སུ་གཅིག་ལ་ཡོང་བསྡད་ཤོག་མ་རེད། ད་ང་ཚོ་ཡི་གེ་སྐྱབས་སུ་མཆི་སའི་སངས་རྒྱས་གཅིག་འདུག་ག་ང་ཚོས་སོ་སོ་སོ་ལག་ལེན་ཅིག་བསྐྱལ་བྱས། སྤང་བྱ་ཁ་ཤས་ཅིག་སྤངས། བླང་བྱ་ཁ་ཤས་ཅིག་ཚུར་བླངས། སྤང་བླང་གི་གནས་ཚུལ་དེ་འདྲ་ང་ཚོ་སོ་སོ་སོ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས། སྦྱོང་ཚུལ་དཔག་ཚོད་ཀྱི་ཐོག་ནས་ལག་ལེན་ཞིག་བསྐྱལ་ཞུས་ན། ང་ཚོ་དཔག་ཚོད་ཀྱི་སངས་རྒྱས་ཅིག་ཆགས་སོང་ང་། ཕར་གསང་ཡག་འདི་གསང་པ་ཡིན། ཚུར་རྒྱས་ཡག་འདི་རྒྱས་པ་ཡིན་བཤད་བྱས། དཔག་ཚོད་ཀྱི་སངས་རྒྱས་ཅིག་ང་ཚོས་གཏན་འཁེལ་ཞིག་ཞུ་གི་ཡོད། ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཟེར་ད་ནི་ང་ཚོ་སྐྱབས་སུ་འགྲོ་ས་དེ་འོ་ད་འདིར་ད། སྐྱོན་ཀུན་ཕར་སྤངས་ཤིང་ཀྱང་ཡོན་ཏན་ཀུན་ཚུར་རྒྱས་ཏེ་ཀྱང་། དེ་འདྲའི་གི་སངས་རྒྱས་དེ་ལ་ང་ཚོས་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར། ང་ཚོ་ལབ་ས་དེ་ཆགས་ཀྱི་ཡོད་རེད་པ། ད་ཡང་ན་དེ་དག་གི་འགྲིག་པ་རེད་པས། ང་ཚོ་ནང་པའི་སྐྱབས་སུ་འགྲོ་སའི་ཡུལ་དེ་ལ་སངས་རྒྱས་སུ་མ་གཏོགས་སུ་གང་ཡོད་མ་རེད་པས། ཨ་ནི་སངས་རྒྱས་ཟེར་གྱི་གཅིག་ཕར་ཕྱོགས་དེ་བཞག་བྱས། ཨ་ནི་དེ་ལ་སྐྱབས་སུ་མཆི། དེ་མ་གཏོགས་པ་གཞན་དག་ཡོད་མ་རེད་པས་ཟེར་གྱི་འདུག་ན། སྤྱིར་བཏང་ང་ཚོ་ནང་པ་མ་གཏོགས་པ་ཆོས་ལུགས་མང་ཤོས་དེ་འདྲས་རེད། ཕ་ཚ་བི་གའི་དཀོན་མཆོག་ཟེར་མཁན་ཞིག་ངའི་སྐྱིད་པོ་དེ་དཀོན་མཆོག་གི་ཕྱག་ལ་ཡོད་རེད། ངའི་སྡུག་ཅག་ཟེར་ཡ་དེ་དཀོན་མཆོག་གི་ཕྱག་ལ་ཡོད་རེད། འཇིག་རྟེན་འདིའི་སྒང་ལ་སྐྱིད་མ་སྐྱིད། སྡུག་མ་སྡུག་ད་ན་ཚ་དཀའ་ངལ་སྐྱིད་མ་སྐྱིད་ཆ་ཚང་ལོ་གང་ག་དཀོན་མཆོག་གི་ཕྱག་ལ་ཡོད་རེད་ཟེར། ཕ་ཚ་བི་གའི་དཀོན་མཆོག་ཟེར་མཁན་གཅིག་དེ་གཅིག་ལ་བཞག་བྱས། ད་དཀོན་མཆོག་ཐུགས་མཉེས་པོ་བྱུང་པ་ཡིན་ན་ང་ཡག་པོ་ཡོང་གི་རེད། དཀོན་མཆོག་ཐུགས་མཉེས་པོ་མ་བྱུང་པ་ཡིན་ན་ང་ཡག་པོ་ཡོང་གི་མ་རེད་ཟེར། དེ་འདྲས་ཀྱི་ཐོག་ནས་སྐྱབས་སུ་འགྲོ་སྟངས་གཅིག་ཡོད་རེད་པ། དེ་ང་ཚོ་ནང་པ་མ་རེད་ད་འོ། ང་ཚོ་ནང་པ་རྩ་བ་ཉིད་ནས་མ་རེད། ད་ང་ཚོས་ཕ་གིའི་སྐྱབས་སུ་འགྲོ་སའི་ཡུལ་དེ་ལ་ཡང་། སངས་རྒྱས་ཟེར་མཁན་ཅིག་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ཕར་ཕྱོགས་ཕ་གིའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་ནས། ང་ཚོས་སངས་རྒྱས་སངས་རྒྱས་ཞེ་པོ་ཞེ་པོ་ཧ་གོ་གི་མི་འདུག་ན། ང་ཚོ་གཙུག་ལག་ཁང་ལ་ཡང་སངས་རྒྱས་ཀྱི་སྐུ་གཅིག་ཡོད་རེད་པ། ཇོ་བོ་ཤཱཀྱ་མུ་ནེ་ཡི་ཟེར་གཅིག་ཡོད་རེད་པ། ར་མོ་ཆེ་རྒྱུད་སྟོད་གྲྭ་ཚང་ལ་ཡང་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་བརྙན་གཅིག་ཡོད་པ། རྩེ་ལ་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་བརྙན་གཅིག་ཡོད་པ། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཇོ་ཤཱཀ་རྣམ་གསུམ། འོ་ད་དེ་རེད། ར་མོ་ཆེའི་ཇོ་བོ། གཙུག་ལག་ཁང་གི་ཇོ་བོ། རྩེའི་ཇོ་བོ་བྱས་ནས། བོད་ཀྱི་ཇོ་ཤཱཀ་རྣམ་གསུམ། ཇོ་བོ་ཤཱཀྱ་མུ་ནེ་རྣམ་པ་གསུམ་ཟེར། ང་ཚོ་སངས་རྒྱས་ཀྱི་འདྲ་སྐུ་འོ་དེ་གས་རེད་ད། ང་ཚོས་སྐྱབས་སུ་འགྲོ་སའི་སངས་རྒྱས་སངས་རྒྱས། ང་ཚོའི་སྟོན་པ་བཅོམ་ལྡན་འདས་སྟོན་པ་བཀའ་དྲིན་ཅན། སངས་རྒྱས་ཤཱཀྱ་མུ་ནེ་ཟེར། དེ་ཆགས་བསྡད་ཡོད་རེད་པ། ད་ནི་དེ་གཅིག་པོ་གི་རྫོགས་པ་རེད། དེ་གཅིག་པོ་གི་འགྲིག་པ་རེད། དེ་མ་གཏོགས་པ་ང་ཚོ་སྐྱབས་གནས་ཡོད་མ་རེད་ཟེར་ནས་མ་རེད་དོ། དེའི་གཞུག་གུ་དེ་ཡང་ཆོས་ཟེར་ཐོན་གྱི་འདུག་ག་རིམ་པ་གཉིས་པ་དེ་ཆོས་ཟེར་ཞིག་ལེན་ཡོང་གི་འདུག་གོ་སངས་རྒྱས་ཆོས་དང་ཟེར་ཡག་ཆོས་ཟེར་ཞིག་ལེན་ཡོང་གི་འདུག་གོ་ཕ་ཚ་བི་གའི་དཀོན་མཆོག་ཟེར་མཁན་གཅིག་བཞག་ཨ་ནི་དེ་ཐུགས་མཉེས་ན་ང་ཡག་པོ་ཡོང་གི་རེད། ཐུགས་མ་མཉེས་པ་ཡིན་ན་ད་ཁྱེད་རང་ཚར་ཚར་རེད་ཟེར་ནས། དེ་འདྲའི་ལབ་ཡག་ཅིག་གཅིག་པོ་གི་ཐོག་ནས་ང་ཚོ་ནང་པའི་ཆོས་ལུགས་ཀྱི་འགྲེལ་བཤད་རྒྱག་གི་ཡོད་མ་རེད་ད། བྱས་ཙང་ངས་དེ་ཡིན་ཟེར་ཡག་རེད། མི་མང་པོ་ཅིག་གིས་ཅིག་ད་སློབ་གཉེར་རྒྱག་མྱོང་མེད་དེ་ཀྱང་། དཔེ་ཆ་ལྟ་མྱོང་མེད་དེ་ཀྱང་། དེ་འདྲ་གི་མི་མང་ཉུང་ཅིག་ཆོས་ལུགས་གོ་མ་ཐོན་མཁན་དེ་འདྲ་གི་མི་མང་པོ་ཅིག་གི་བསམ་བློ་གཏོང་སྟངས་ལ་ག་རེ་བསམ་འདུག་ད། ཆོས་ཟེར་ཡག་ཅིག་རེད་པ། ཆོས་ཟེར་ཡག་འདི་ང་རང་ཚོ་རང་བྱུང་གི་ཅིག་གནས་ཚུལ་དང་། མིག་མཐོང་ལག་ཟིན་གྱི་གནས་ཚུལ་དེ་ལས་ཕར་འདས་པའི་དཀའ་ངལ་དེ་འདྲས་དང་འདས་པའི་གནས་ཚུལ་དེ་འདྲས་འཕྲད་སོང་ན། ཨེ་ནི་ཁོ་བེད་སྤྱོད་བཏང་ཡིན་པས་སོ། ཇི་ལྟར་ང་ཚོ་དཔེར་ན་ཆམ་པ་ཅིག་བརྒྱབ་སོང་ན། ང་ཚོ་ཁོ་ཚོ་སྨན་ཁང་འགྲོ་གི་རེད་པ། སྨན་ཁང་ལ་ཕྱིན་རྗེས་སྨན་ཆུ་ལ་བསྐུར་རེད་པ། ཡང་མིན་ན་དོ་སྨན་འདྲ་ཟས། ཁ་ལ་ཟ་སྨན་འདྲ་ཟས། ཡང་མིན་ན་སྨན་ཆུ་འདྲ་བླུགས། ཡང་མིན་ན་ཐང་འདྲ་བཏུང་། དེ་འདྲས་ཀྱི་ཐོག་ནས་ང་ཚོས་ཐག་གཅོད་གཏོང་གི་རེད་པ། ད་ག་ནང་བཞིན་ཕོ་བ་ན་སོང་ན་ཕོ་སྨན་ཟ་གི་རེད། མགོ་ན་སོང་ན་མགོ་སྨན་ཟ་གི་རེད་པ། ད་འདི་མ་གཏོགས་པ་ང་རང་ཚོ་གཅིག་མིག་མཐོང་ལག་ཟིན་མ་ཡིན་པ་ང་རང་ཚོ་ཧ་མ་གོ་བ། སྤྱིར་བཏང་བྱས་ན་སྐྱེ་བ་སྔ་མའི་ལས་ཀྱི་གཅིག་འབྲས་བུ་དང་ལས་ཀྱི་འཕངས་འབྲས་དེ་འདྲས་ཀྱི་ཐོག་ནས་སླེབས་བསྡད་ཀྱི་ཡོད་རེད་དེ། དེ་ནས་ང་རང་ཚོའི་ཆུ་ཚད་ཀྱིས་མ་འདང་བ་ཟེར་ན་ཡང་འདྲ། མངོན་ཤེས་ཀྱིས་མ་གནོད་པ་ཟེར་ན་ཡང་འདྲ། དེ་འདྲས་ཀྱི་གནས་ཚུལ་འོག་ལ་ཕར་བལྟས་དེ་རེད་དོ། སྐབས་རེ་སྐབས་རེ་ཡང་ང་ཚོ་འདིས་བྱས་སོང་ཟེར་ཡ་རྩ་བ་ཉིད་ནས་མེད་དེ་འདྲ་གཅིག་ལ་ཡང་ན་ཚ་སོང་རེད་ད། དེ་འདྲས་ཀྱི་ཐོག་ལ་ཡང་གཅིག་གཅིག་གཅིག་གིས་གནོད་བཞག་མ་མ་མ་གིས་གནོད་བཞག་གཅིག་གཅིག་གཅིག་ཞུགས་བཞག་གཉིས་གཉིས་གཉིས་ཞུགས་བཞག་གཅིག་གཅིག་གིས་ཤི་བོ་དེ་འཁྱུད་བཞག་མ་མ་མ་གིས་པཱ་ལགས་དེ་འཁྱུད་བཞག་དེ་འདྲའི་ཞིག་སླེབས་ཡིན་པའི་ཁ་ཐུག་དེ་ཨ་ནི་ང་ཚོས་ཆོས་དེ་བེད་སྤྱོད་བཏང་རྩིས་རྒྱག་འདུག་ག་ཁྱེད་རང་ཚོ་དེ་འདྲ་རེད་འདུག་མི་འདུག་ཁྱེད་རང་རྣམ་པས་དགོངས་པ་བཞེས་ཤོག་ཨ། ད་སོ་སོའི་མིག་མཐོང་ལག་ཟིན་ཅིག་དང་སོ་སོའི་དབང་འོག་ཏུ་ཡོད་དུ་འདྲ་ཞིག་དང་སོ་སོས་ཕར་ཐག་གཅོད་གཏོང་ཐུབ་ངེས་ཤེས་པ་ཅིག་བྱུང་ན། སྨན་ཁང་འགྲོ་ན་ཨེ་འགྲོ་འདུག་མི་སྐད་རྒྱབ་ན་ད་དུག་ཐོག་ནས་ཐག་གཅོད་བཏང་། ད་ཐག་གཅོད་གཏོང་མ་ཐུབ་པའི་ད་ལྟ་གཅིག་གཅིག་གིས་གནོད་བཞག་མ་མ་གིས་གནོད་བཞག་ ཅི་ཅིག་སྲུང་མས་གནོད་ཤག་དམག་གི་སྐྱེལ་བས་གནོད་ཤག་ཟེར། ང་ཚོས་མིག་གིས་མཐོང་མ་ཐུབ་པ་ཅིག་དང་། ང་ཚོ་དེ་གའི་བྱེད་ཐབས་མེད་དུ་འགྱུར་ཐུབ་པ་ཞིག་རེད་བ། འོ་དེ་འདྲས་ཀྱི་ཁ་གཏད་བཅག་གི་ཐབས་ཤེས་ལ་ཡ། ཨ་ནི་ང་ཚོས་གཞི་ནས་ཆོས་དེ་དྲན་གྱི་འདུག་གོ། གཞི་ནས་སངས་རྒྱས་ཤིག་དྲན་གྱི་འདུག་གོ། གཞི་ནས་དགེ་འདུན་ཞིག་དྲན་གྱི་འདུག་གོ། དེ་བྱེད་དུས་ང་ཚོའི་ཆོས་ང་ཚོའི་སངས་རྒྱས་ང་ཚོའི་དགེ་འདུན་འདི། དེ་འདྲས་ལ་ཁ་གཏད་བཅག་ཡག་གི་ལག་རྗེས་སོ། བསམ་བློ་བཏང་བསྡད་པ་ནི་མ་གཏོགས་གཅིག་གིས། ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་རྩ་བ་ཉིད་ནས་མི་འདུག་ཨ། བྱས་ཙང་ང་ཚོས་ད་ལྟ་བར་དུ་འདུག་སེ་དགོངས་པ་ཅིག་བཞེས་ཞུ་དང་། ང་ཚོས་ཞབས་བརྟན་མང་པོ་བྱས་པ་རེད། སྐྱབས་འགྲོ་མང་པོ་སྐྱོར་བ་རེད། ཁ་འདོན་མང་པོ་བྱས་པ་རེད་དེ། དངོས་གནས་ཀྱི་གཅིག་སྐྱབས་འགྲོ་མཚན་ཉིད་ཚང་བ་གཅིག་དང་། སྐྱབས་ཡུལ་ངོས་འཛིན་པ་གཅིག་དང་སངས་རྒྱས་རྩ་ཚོད་པ། སངས་རྒྱས་ཧ་གོ་བ། དེ་འདྲ་གཅིག་གི་ཐོག་ནས་སྐྱབས་འགྲོ་བྱས་འདུག་ག་ཟེར་གྱི་འདུག་ན། ང་ཚོའི་སྤྱི་བཏང་དཀའ་ལས་ཁག་པོ་ཆགས་འདུག་ད། ཆོས་བཤད་ཕལ་ཆེར་རེ་ཅིག་ཅིག་སོ་སོ་ད་ལྟ་འཕྲད་དེ་འཇོག་གི་དཀའ་ངལ། ནད་ན་ཚ། ལྷ་ཀླུ། རྒྱལ་མཚན། འོ་དེ་གས་ཕར་མེད་པ་བཟོ་ཡག་ཐབས་ཤེས་ལ་ཡ། ད་ཆོས་དེ་བེད་སྤྱོད་བཏང་བསྡད་པའི་བཟོ་ཞིག་མ་གཏོགས་གཅིག་གིས། སྤྱི་བཏང་དཀའ་ལས་ཁག་པོ་འདུག་ཨ་ནི་སྤྱི་བཏང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་ཤོད་སྲོལ་དེ་འདྲ་ཞིག་བ། སྨན་གྱིས་ཕན་གྱི་མི་འདུག་གཉེན་ཉེ་གི་ཨ་མཆི་ལགས་ཀྱིས་ཕན་གྱི་མི་འདུག་གཅིག་བཤད་མ་བཤད། ཅི་ཞིག་གིས་གནོད་ཤག་ཟེར་གྱི་མ་གནོད་ཤག་འོ་ད་ཞབས་བརྟན་ཞིག་དགོས་རེད། ཞབས་བརྟན་བཤད་དེ་འོ་དེ་ཁ་གཏད་བཅག་ཡག་བཟོ་ཞིག་མ་གཏོགས་གཅིག་གིས། སངས་རྒྱས་ཡག་དང་བསྟན་པ་རྒྱས་ཡག་དང་འགྲོ་བ་བདེ་ཡག་དང་བླ་མའི་སྐུ་ཚེ་བརྟན་ཡག་དེ་འདྲའི་སྐད་ཆ་སྤྱི་བཏང་ང་ཚོ་ནམ་རྒྱུན་ཞེ་དྲག་ཡོད་མ་རེད་བ། ཨ་ན་མ་ན་བཤད་ཀྱི་ཡོད་རེད། བདེན་པ་དེ་འདུག་རེད། བྱས་ཙང་ང་ཚོ་ཡག་པོ་བྱས་ནས་བསམ་བློ་ཡག་པོ་བྱས་གཏོང་ཞིག་དང་། ང་ཚོ་ནང་པ་རེད། ནང་པ་ལུང་པ་སྐྱེས་ཀྱི་ཡོད་རེད། ནང་པའི་ལུང་པ་སྐྱེས་པ་ཙམ་དུ་མ་ཟད་པ། དངོས་གནས་པའི་བྱང་སེམས་ཉེ་བའི་སྲས་བརྒྱད་ཀྱི་ནང་ནས། ཐུགས་རྗེ་ཆེན་པོ་ད་བྱང་ཆུབ་སེམས་དཔའ་སུ་གཅིག་གིས་བསྐྲུན་ཐུབ་མེད་དུ་ཡོད། དངོས་གནས་སངས་རྒྱས་ཚོ་དཔེ་ཅིག་ཁོ་རང་གི་ཐུགས་རྗེ་ལ་ཡ། ཧ་ལས་དེ་ཡོད་ཀྱི་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས། སྤྱན་རས་གཟིགས་ཀྱི་དགེ་ཕྲུག་ཆགས། སྤྱན་རས་གཟིགས་ལ་སྐྱབས་སུ་མཆི་ཟེར་མཁན་གྱི་མི་གཅིག་ཆགས་འདུག་པ། ཡིན་ནའང་མི་དེའི་བྱེད་སྟངས་ལ་བལྟས་སྡོད་ད། ད་དེ་འདྲས་ཅིག་བྱས་འདུག་སྤྱན་རས་གཟིགས་ཡིན་ནའི་ལ་ཕལ་ཆེར་ཐུགས་ཞུམ་ཡག་དེ་ནས་ལས་སར་ད། ཨ་ཙི་ཆག་སྒོ་མ་བྱེད་བསམ་བསམ་དེ་འདྲའི་དགོངས་ཡག་ཉེན་ཁ་འདུག་ཡག་པོ་རྒྱུན་ནས་མི་འདུག་ག་བྱས་ཙང་ང་ཚོས་ཤེས་ཡོན་སློབ་སྦྱོང་ཟེར། འདི་གཅིག་ཡིན་གཅིག་མིན་གཅིག་ཟིན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ཚོ་ཉི་མ་རྟག་པར་ཞིག་གསུང་ཆོས་ཚོགས། ཉི་མ་རྟག་པར་ཞིག་དཔེ་ཁྲིད་ཚོགས་བྱས་ཏེ། ཁྱེད་རྣམ་པ་མི་ཁྱིམ་ཚང་ཟིན་དགོས་དུས་ཚོད་ཀྱི་ཐོག་ནས་ཡོང་ཡ་ཡོད་མ་རེད་པ། ད་དེ་ཉི་མ་ཁ་ཤས་དང་ཉི་མ་ཁ་ཤས་དང་འོ་ད་འདི། ང་ཚོས་དེ་དུས་ཚོད་དམ་འཛིན་རང་བྱས་རྗེས། ཚིག་གཅིག་ལས་མེད་ན་ལ་དགོང་དག་ཕར་ལོག་དུས་ད་འཁྱེར་རྒྱུ་ཡོད་པ་བྱས་བྱས་ན། ཡག་པོ་ཞེ་པོ་ཅིག་ཡོང་ཐུབ་འདུག་ག་དེ་དང་འོ་དེ་འདྲ་ཡིན་ད་དེ་སུ་དང་ད་ནི་སངས་རྒྱས་ས་ཞིག་འོ་དེ་འོ་དེ་ཞིག་ཡོང་གི་འདུག་ག་ད་རིམ་པ་གཉིས་པ་དེ་ཆོས་ཅིག་ཡོང་གི་འདུག་ག་ད་ད་ནས་དེ་འདི་ནས་མར་བང་སྒྲིག་བྱས་འདུག་ག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ཟེར་དུས་ད་སྔོན་ལ་སངས་རྒྱས་བྱས། དེ་ནས་ཆོས་དེ་བྱས། དེ་ནས་དགེ་འདུན་བྱས་ནས་འདུག་སེ་བང་སྒྲིག་སྒྲིག་སྟངས་གཅིག་འདུག་ག་དེ་འདྲའི་བང་སྒྲིག་སྒྲིག་སྟངས་འདི་ག་རེ་རེད་ཟེར་ལབ་དུས་ད་འཛམ་བུ་གླིང་འདིའི་སྒང་ལ་ཡིན་ཡང་སངས་རྒྱས་ཆོས་དགེ་འདུན་གསུམ་པོ་འདི་བྱུང་རིམ་གྱི་དབང་དུ་བྱས་ནས་བཤད་ཀྱི་ཡོད་རེད། ལུང་པའི་སྒང་ལ་ང་ཚོ་ལུང་པའི་མི་ཡུལ་འདིའི་སྒང་ལ་ཡང་སངས་རྒྱས་སྔོན་ལ་བྱུང་བ་རེད། ཆོས་སྔོན་ལ་བྱུང་བ་རེད། དགེ་འདུན་སྔོན་ལ་བྱུང་བ་རེད་ཟེར་ཡག་དེ་འདྲས་ཀྱི་ཅིག་བྱུང་བའི་རིམ་པ་བྱས་པ་རེད་པ། འོ་དེའི་དབང་དུ་བྱས་ནས་ཨ་ན་ཨང་དང་པོ་ལ་ཡང་སངས་རྒྱས་དེའི་འཇིག་རྟེན་ནས་བྱོན། སངས་རྒྱས་ཤཱཀྱ་ཐུབ་པ་ད་ང་རང་ཚོ་ཁག་ཅིག་རྒྱུས་ཡོད་རེད། ཁག་ཅིག་རྒྱུས་ཡོད་མ་རེད། རྒྱ་གར་ལུང་པ་ཡོད་ནས་ཟས་ལ་ཡང་འཁྲུངས། མཛད་པ་12ཀྱི་ཚུལ་དེ་གས་སྟོན། ཨ་ནི་གཞུག་གུ་དེ་ཕ་གིའི་རྩྭ་མཆོག་གྲོང་ལ་དགོངས་པ་མྱ་ངན་ལས་འདས་ཤོག་གི། དེ་འདྲས་ཀྱི་སངས་རྒྱས་ཤཱཀྱ་ཐུབ་པ་ཟེར་མཁན་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་དེ་དང་པོ་འཇིག་རྟེན་ལ་བྱོན་སོང་བ། དེ་ནས་ཁ་སང་ང་ཚོ་ས་ག་ཟླ་ཚེས་པ་15། ད་ཁ་སང་ང་ཚོ་ད་ལྟ་ཉིན་མོ་གསུམ་དེ་ཞིག་སྔོན་ལ་རེད་པ། སངས་རྒྱས་སངས་རྒྱས་པའི་དུས་ཚོད་དེ་ས་ག་ཟླ་ཚེས་པ་15ཉིན་ཀ་བྱས་ཏེ། ད་ཚེས་པ་15ཉིན་ཀ་སངས་རྒྱས་དུས་དུས་ག་རེ་ཟེར་ན་དགུང་ལོ་35དེ་རེད་པ། དེ་ནས་བཅས་དགུང་ལོ་80ཐམ་པ་བར་དུ་དགུང་ལོ་45བཞུགས་པ་རེད། ད་མི་ཡུལ་སྒང་ལ་ཡ། སངས་རྒྱས་ནས་བཅས་དགོངས་པ་མྱ་ངན་ལས་མ་འདས་པ། དཔེ་ཁྲིད་གནང་ཡག་དུས་ཚོད་དེ་ལ་ཡ། སངས་རྒྱས་འཇིག་རྟེན་ལ་དགུང་ལོ་45བཞུགས་པ་རེད། ད་དེའི་ནང་ནས་ཆོས་ཞེ་པོ་ཅིག་གསུངས་སོང་ཨ། སངས་རྒྱས་ཀྱི་བཀའ་དང་པོ་བདེན་བཞིའི་ཆོས་འཁོར་གསུངས་སོང་། གཉིས་པ་བར་པ་མཚན་ཉིད་མེད་པའི་ཆོས་འཁོར་གསུངས་སོང་། གསུམ་པ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་གསུངས་ནས། ད་སངས་རྒྱས་ཀྱི་ཆོས་ཞེ་པོ་ཅིག་གསུངས་སོང་ཨ། དེ་སོང་ཆོས་དེ་རིམ་པ་གཉིས་པ་དེ་གསུངས་སོང་ཨ། སངས་དེ་ང་ཚོ་དུས་ཚོད་ཀྱི་ཐོག་ནས་བཤད་སོང་ན། ས་ག་ཟླ་ཚེས་པ་15ཉིན་ཀ་བརྒྱད། ཆོས་དེ་ག་ནས་མར་གསུངས་སོང་། དྲུག་པ་ཚེས་བཞི་ཉིན་ཀ་ནས་མར་བྱས་འགོ་བཙུགས་བྱས་ཆོས་གསུངས་སོང་ཨ། དེ་ནས་བྱས་དགུང་ལོ་80ཐམ་པ་བར་དུ་ཆོས་གསུངས་པ་རེད། ད་དེ་ནས་སངས་རྒྱས་ཀྱིས་ཆོས་གསུངས་པ་ལ་བརྟེན་བྱས་ཨ་ནི་ང་རང་ཚོ་ཆོས་ཉན་མཁན་གྱི་གྲྭ་པ་རེད། ཨ་ནི་རེད། མི་ནག་རེད། དེ་འདྲས་ཀྱི་དཀྱིལ་ནས་ཡག་པོ་བྱས་ཉན་ལག་ལེན་ཡག་པོ་བསྐྱལ། དེ་འདྲས་བྱས་པའི་འབྲས་བུ་ལ་ཡང་ཨ་ནི་ས་ལམ་ཉམས་རྟོགས་གོང་པ་གོང་མ་བྱས་ནས་འཕེལ་རྒྱས་འགྲོ་དེ་ཉིད་ཀྱི་དགེ་འདུན་ཟེར་ཞིག་ང་ཚོ་ཡོང་གི་འདུག་དེ་སང་འཛམ་བུ་གླིང་འདིའི་སྒང་ལ་བྱུང་རིམ་དབང་དུ་བྱས་སོང་ན་སངས་རྒྱས་དེ་སྔོན་ལ་བྱུང་། ད་ང་ཚོ་དཔེར་ན་རྒྱུད་སྐྱབས་ཟེར་དགོས་རེད་པ། རང་ལས་རྒྱུད་ཐ་དད་པའི་སྐྱབས། གཞན་དག་གཅིག་གིས་གཞན་དག་གཅིག་ཚུར་བསྐྱབས་པའི་དབང་དུ་བྱས་ནས་བརྩིས་པ་ཡིན་ན་ནི། སངས་རྒྱས་སྔོན་ལ་བྱུང་། དེ་ནས་དེའི་གཞུག་གུ་དེ་ཆོས་དེ་བྱུང་། དེའི་གཞུག་གུ་དེ་དགེ་འདུན་དེ་བྱུང་བྱས་ནས་འདུག་སེ་ལབ་དགོས་ཡོད་ད། ད་ང་རང་ཚོ་ད་ལྟ་དེ་ཆོས་ཉན་ཡག་འགོ་བཙུགས་བྱས་གསུང་ཆོས་ཉན་ཡག་དང་ད་ག་ནང་བཞིན་ཆོས་བྱེད་ཡག་འགོ་བཙུགས་བྱས་འདུག་བྱས་ནས་འགྲོ་མཁན་ཡིན་ན་ནི། ཨང་དང་པོ་དེ་ཆོས་དེ་བཞག་དགོས་ཀྱི་རེད། ཨང་དང་པོ་དེ་ཆོས་དེ་ཡིན་བྱས། དེ་ནས་དགེ་འདུན་དེ་ཡིན་བྱས། དེ་ནས་སངས་རྒྱས་བྱས་ནས། རྒྱུད་ལ་སྐྱེས་པའི་རིམ་པ་དབང་དུ་བྱས་ནས་གང་ཟག་གཅིག་གི་རྒྱུད་ལ་ཡང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་དེ་གྲུབ་རིམ་གྱི་དབང་དུ་བྱས་ན། ཆོས་དེ་དང་པོ་བྱས། དགེ་འདུན་དེ་གཉིས་པ་བྱས། སངས་རྒྱས་དེ་གསུམ་པ་ཆགས་ཐུབ་ཡོད་ད། ཨ་ལས་ཨང་དང་པོ་བླ་མའི་སྐུ་མདུན་ནས་ཆོས་ཤིག་ཉན་དགོས་འདུག་བ། འོ་འདི་འདི་རེད་ཕ་གི་ཕ་གི། ང་ཚོས་ཆུང་ས་ཆུང་ས་ལ་བརྩིས་སོང་ན། མ་ཎི་དམིགས་བརྩེ་མའི་ལུང་གཅིག་ལ་མེད་ན་ལས་མར་ཉན་བྱས། ང་ཚོས་སྒྲུབ་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ལ་ཨང་དང་པོ་དེ་ཆོས་མཇལ་བྱུང་། ཨ་ལས་ཨང་དང་པོ་ཅི་ཅི་ལ་གསུང་ཆོས་གནང་གི་ས། མ་མ་མ་ལ་གསུང་ཆོས་གནང་གི་ས་ཞེས་དེ་འདྲས་ཅིག་གོ། དེ་ནས་ཕ་གིའི་ཆོས་འདི་ཉན། འདི་མ་སེམས་ནང་ལ་མར་ཐེབས། འོ་ངས་ལག་ལེན་འདི་བསྟར་གྱི་ཡིན་ཕ་གི་བསྟར་གྱི་ཡིན་ཞེས། དེ་འདྲའི་ཅིག་གི་ཐོག་ནས་ཆོས་ཀྱི་འགོ་བཙུགས། ཨང་དང་པོ་འདུག་སེ་རེད། དེ་ནས་ད་གིན་ང་ཚོ་ཟེར་ཡག་གི་ཕར་སྤང་བླང་གི་གནས་ཚུལ་ཤོད་པ། ཕར་སྤང་ཡག་དང་ཚུར་ལེན་ཡག་གི་གནས་ཚུལ་གཉིས་བཤད་བྱས། ཕར་གཅིག་སྤང་ཚུར་གཅིག་ལེན་ཕར་གཅིག་སྤང་ཚུར་གཅིག་ལེན། དེ་མང་ལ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 ་མང་དང་སྤུས་དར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 ་དང་། ད་ལྟ་ང་ཚོ་ག་རེ་ཟེར་དུས་ཕར་སྤང་ཡག་དེ་ཉུང་ཉུང་ཞེ་པོ་བྱས། ཚུར་ལེན་ཡག་དེ་མང་དེར་ཁུར། ང་ཚོ་བེད་སྤྱོད་ཡིན་ནའི་གཏོང་གི་ཡོད་རེད། ཐོག་མ་ཡིན་ནའི་འཐེན་གྱི་ཡོད་རེད། ད་དུང་འདྲ་མ་འདྲ་གང་ག་མི་ལ་ཏག་ཏག་བཤད་བསྡད་ཀྱི་ཡོད་གང་ག་ད་ཅི་ད་འདི་མ་བྱེད་ཕ་གི་མ་བྱེད་ཟེར་གནས་མེད་པ་རེད་ལྟ་བུ་ཞིག་གི་སྟེང་ནས་ང་ཚོས་ལག་ལེན་བཀལ་བསྡད་ཀྱི་ཡོད་རེད་པ། དེ་ལྟར་ང་ཚོས་གཅིག་སྤང་བླང་ཟེར་ནའི་འདྲ། གཅིག་སངས་རྒྱས་ཟེར་ནའི་འདྲ། དེའི་གནས་ཚུལ་དེ་ང་ཚོ་ལ་མི་འདུག་ག་སངས་དང་རྒྱས་ཟེར་དེ། ཕར་མེད་པ་བཟོས་ཚུར་བླངས་པ་ཟེར་དེ། དེ་མི་འདུག་ག་ད་ང་ཚོས་དེ་རིང་ནས་བཟུང་ནས་ངས་རྐུན་མ་བཅད་ཀྱི་ཡིན། ངས་དཔེ་ཏིག་ཏིག་སྤང་གི་ཡིན། ཆང་སྤང་གི་ཡིན། བེད་སྤྱོད་སྤང་གི་ཡིན། ཕྲ་མ་སྤང་གི་ཡིན། ཚིག་རྩུབ་སྤང་གི་ཡིན། ཁོང་ཁྲོ་སྤང་གི་ཡིན་ཞེས། འདུག་སེ་གཅིག་ལོ་འདི་ནང་ལ་འདི་ཁས་བླངས། ཟླ་བ་འདི་ནང་ལ་འདི་ཁས་བླངས། འདིའི་རྗེས་མ་ལ་འདི་ཁས་བླངས། འདིའི་རྗེས་མ་ལ་འདི་ཁས་བླངས། འདུག་སེ་ནས་སྤུས་དར་དར་བཏང་བྱས། གང་ལྟར་ཅིག་ནས་ང་ཚོས་ཕར་སྤང་ཡག་དང་ཚུར་བླང་ཡག་གཉིས་པོ་དེ་མང་ཉུང་འདྲ་པོ་འདྲ་པོ་ཅིག་གི་ཐོག་ནས་བསྡད་ཡོད་དུས་ད་འཕགས་པའི་དགེ་འདུན་ཟེར་དེ་བཞག་གི་ཡོད་རེད་པ། དགེ་འདུན་དཀོན་མཆོག་ཟེར་དེ་བཞག་གི་ཡོད་རེད་པ། ཨ་ནི་ཕྱི་ནང་ལ་ང་ཚོས་དགེ་འདུན་དཀོན་མཆོག་ཟེར་མེད་པ་ཅིག་དགེ་འདུན་རང་ཀུན་ཏུ་ལ་བརྩིས་སོང་ན། ཨ་ལ་ཨང་དང་པོ་ལ་ཆོས་དེ་ཨམ་ཅོག་ནང་ལ་མར་ཅིག་གོ། དེ་ནས་ཨ་ནི་སྡོམ་པ་སྦྱིན་ལེན། ཨ་ལ་ཨང་དང་པོ་དགེ་བསྙེན་གྱི་སྡོམ་པ་སྦྱིན་ལེན། དེ་ནས་གང་ཚང་གང་ཚང་ནས་དགེ་ཚུལ་གྱི་སྡོམ་པ་འདྲ་ལེན། དེ་འདྲས་བྱས་སོང་ན་ད་དགེ་འདུན་ཆགས་རེད་པ། ང་ཚོ་གྲྭ་པ་ཡིན་ནའི་འདྲ་འདུག་ཨ་ནི་ཡིན་ནའི་འདྲ་འདུག་དགེ་ཚུལ་གྱི་སྡོམ་པ་ཞིག་ཁས་ལེན་ཞུས་ན། དགེ་འདུན་ཟེར། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དགེ་འདུན་ཟེར། དེ་ཆགས་སོང་ང་། ད་དེ་སྤུས་དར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 ་དང་དཔེ་ཆ་དེ་ཉམས་ལེན་བྱས་བསམ་བློ་བཏང་། དེ་འདྲའི་གི་ཐོག་ནས་སྤུས་དར་དར་དར་བཏང་བྱས། གང་འཚམ་ཅིག་ནས་སྐྱོན་རྩ་བ་ཉིད་ནས་མེད་པ་ཆ་ཚང་སྤང་ཐུབ་པའི་གནས་ཚུལ་དེ་ལེན་ཞུས། སངས་རྒྱས་ཟེར། སྐད་ཆ་དེ་གསུངས་སོང་ང་། བྱས་ཙང་ང་ཚོ་སངས་རྒྱས་དེ་སུས་བཟོ་དགོས་ཀྱི་ཡོད་རེད། དགེ་འདུན་དེ་སུས་བཟོ་དགོས་ཀྱི་རེད། སུ་ལ་བརྟེན་ནས་སངས་རྒྱས་ཆགས་ཀྱི་རེད། སུ་ལ་བརྟེན་ནས་དགེ་འདུན་ཆགས་ཀྱི་རེད་ཟེར་དུས་ན། ཆོས་ལ་བརྟེན་ནས་དགེ་འདུན་ཆགས་ཀྱི་ཡོད་རེད། དགེ་འདུན་དེ་ཆོས་ཀྱིས་བཟོ་དགོས་ཀྱི་ཡོད་རེད། སངས་རྒྱས་དེ་ཆོས་ཀྱིས་བཟོ་དགོས་ཀྱི་ཡོད་རེད་ད། ད་ཨ་ན་སངས་རྒྱས་དེ་ཆོས་ཀྱིས་བཟོ་དགོས་ངོ་ན་ཆོས་ཡོད་དེ་ང་ཚོའི་ཁྱིམ་ཚང་ནང་ལ་ཡོད་དེ་ཉོ་གི་པོ་ཏི་དེ་རེད་པས། ང་ཚོའི་ད་ལྟ་པང་ཁ་ནང་ལ་ཡོད་དེ་ཉོ་གི་ཞལ་འདོན་ཕྱོགས་བསྒྲིགས་དེ་རེད་པས། བསྟོད་སྨོན་ཕྱོགས་བསྒྲིགས་དེ་རེད་པས། ཁ་འདོན་དཔེ་ཆ་དེ་རེད་པས་ཟེར་ན། དེ་ཡིན་ཡིན་གྱི་རེད། ཡིན་ནའང་གཙོ་བོ་དེ་ག་རེ་ཟེར་ན། ད་ང་ཚོའི་སེམས་ཀྱི་ནང་ལ་ཡ། སྔར་མེད་པའི་ཡོན་ཏན་གསར་པ་ཞིག་སྐྱེ་དགོས་ཀྱི་ཡོད་རེད། སེམས་ཀྱི་ནང་ལ་འགྱུར་བ་ཞིག་སྐྱེ་དགོས་ཀྱི་ཡོད་རེད། སེམས་ནང་ལ་ཅིག་ཤུགས་ཤིག་ཐེབས་དགོས་ཀྱི་ཡོད་རེད། མི་དེ་འདྲས་རེད། འདི་ཕི་འདྲས་རེད་ཟེར་ནས་ཅིག་བཟོ་ལྟ་ཅིག་ཆགས་དགོས་ཀྱི་ཡོད་རེད། དེ་ཡང་ཕྱི་ལོགས་དེ་ནས་མི་གཞན་དག་ཅིག་བསྐུལ་བྱས་དེད་བྱས་འགྲོ་མི་དགོས་པ། སོ་སོ་རང་འགུལ་གྱི་ཐོག་ནས་འོ་ཆོས་འདི་བྱེད་དགོས་ཀྱི་འདུག་ཆོས་མ་བྱས་ན་སྐྱོན་འདི་འདུག་ཆོས་བྱས་ན་དགེ་མཚན་འདི་འདུག་བསམ་བསམ། སེམས་ཀྱི་གཏིང་ནས་ཅིག་བསམ་ཡག་ཅིག་འགུལ་སྐྱོད་ཐེབས་པ་ཞིག་དེ་ང་ཚོ་དགོས་ཀྱི་ཡོད་རེད་པ། དེ་མེད་ན་ང་ཚོ་ནུས་པ་ཐོན་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ས་རེད། དཔེར་ན་ང་ཚོས་ཅིག་གཞན་དག་ལ་བསམ་བློ་བཏང་དགོས་ཡ་མི་འདུག་ཁྱེད་རང་རྣམ་པ་ཅིག་ནང་ལ་པཱ་ལགས་དང་ཨ་མ་ལགས་རྐྱང་རྐྱང་ཆགས་བསྡད་ཡོད་རེད། སྤུ་གུ་ཁོ་རང་གི་ངོས་ནས་སློབ་སྦྱོང་བྱེད་བསམ་བསམ་གྱི་བསམ་བློ་བྱེད། བུ་ཁོ་རང་གི་སེམས་དང་བུ་མོ་ཁོ་རང་གི་སེམས་ནང་ནས་ཅིག་སླེབས་ཏེ་མེད་ན། ཕྱི་ལོགས་དེ་ནས་ཕ་མ་རེད་དགེ་རྒན་རེད་དེ་འདྲ་གི་ཨུ་ཚུགས་རྐྱང་རྐྱང་ཅིག་འོག་ལ་ཡང་འགྲོ་དགོས་བྱུང་ན་དཀའ་ལས་ཁག་པོ་འདུག་ག་ཨ་ནི་ཡང་གང་ས་གང་ས་ནས་ཅིག་ད་རེས་ཤོར་བ་གང་འདུག་ག་སླེབས་བསྡད་ཀྱི་འདུག་ག་ད་ཕ་མས་ཅིག་གེ་དེའི་མོ་ཆེ་སྤུ་གུ་ཁོ་རང་གི་བསམ་བློ་ནང་ལ་ཡང་། འོ་སློབ་སྦྱོང་མ་བྱས་ན་མདུན་ལམ་མི་འདུག་སློབ་སྦྱོང་བྱས་ན་དགེ་མཚན་དེ་འདྲ་དེ་འདྲ་འདུག་སློབ་སྦྱོང་མ་བྱས་ན་སྐྱོན་ཆ་དེ་འདྲ་དེ་འདྲ་འདུག་དེ་སོང་སློབ་སྦྱོང་བྱེད་དགོས་ཀྱི་བསམ་བསམ་གྱི་བསམ་བློ་དེ་ཁོ་རང་རང་ལ་ཡང་སེམས་ཀྱི་གཏིང་ནས་ཅིག་སླེབས་ཀྱི་ཡོད་ན། ཕྱི་ལོགས་དེ་ནས་དོན་སྙིང་ཡོད་ནའི་འདྲ་དོན་སྙིང་མེད་ནའི་འདྲ་ད་སྣང་དག་རྒྱུ་ནི་མི་འདུག་བ། དེ་ནས་བྱས་ནས་ཆོས་བྱེད་ཡག་དེ་ང་ཚོའི་སེམས་ཀྱི་ནང་ནས་ཅིག་ཐེབས་ཤིག་དགོས་ཀྱི་ཡོད་ད། བསམ་བློའི་ནང་ནས་ཅིག་ཐེབས་ཤིག་དགོས་མ་གཏོགས་ཕྱི་ལོགས་དེ་ནས་མིས་ཅིག་དེད་ཡོང་བྱས། ཁྱེད་རང་མ་བྱས་ན་འདི་བྱས་ཅིག་དེ་ང་ཚོ་སུ་གཅིག་གིས་ཟེར་མཁན་ཁོ་རང་ཡོད་མ་རེད། སྔ་ན་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཞལ་བཞུགས་པའི་སྐུ་དུས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་སུ་གཅིག་ལ་བཙན་ཤེད་བཏང་ཤོག་མ་རེད། ཁྱོད་རང་ཡིན་གཅིག་མིན་གཅིག་ཆོས་བྱེད་དགོས་ཞུས་ནས་སུ་གཅིག་ལ། ཨ་ནི་དེ་རིང་ཁ་སང་མི་ང་ཚོ་སྤྱི་བཏང་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་རང་མོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་མོས་རང་གསུངས་བཞག་པ་རེད་པ། སེམས་ཀྱི་གཏིང་ལ་རང་འགུལ་ཅིག་སླེབས་དགོས་ཡ་དེ་ག་རེ་ཟེར་ན་ང་ཚོ་དགེ་མཚན་ཞིག་དགོས་པ་རེད་ཟེར། ད་དགེ་མཚན་ཞིག་མཐོང་དགོས་རེད། ཕན་ཡོན་མཐོང་དགོས་རེད་ཟེར། རྒྱུ་མཚན་དེ་ལ་ཐུག་འགྲོ་གི་འདུག་བ། ད་དགེ་མཚན་ཕན་ཡོན་ཐོབ་པར་བྱེད་པ་ལ་ང་ཚོ་སློབ་སྦྱོང་བྱེད་དགོས་ཀྱི་འདུག་བ། ཨ་ནི་མ་གཞི་ཐོས་དགོས་ཀྱི་འདུག་བ། ད་དེ་ག་རེ་བྱེད་ཀྱི་འདུག་ཟེར་དུས་ཤེས་ཡོན་སློབ་སྦྱོང་ཟེར། གལ་ཆེན་པོ་ཞེ་པོ་ཆགས། ཆོས་ཀྱི་ཐོག་ལ་ནང་དོན་རྩད་གཅོད་དང་། ཆོས་ཀྱི་ཐོག་ལ་སློབ་སྦྱོང་བྱེད་ཡ། ཆོས་ཀྱི་ཐོག་ལ་ཐོས་པ་སྤེལ་ཡ། ད་ད་དུང་གལ་ཆེན་པོ་ཞེ་པོ་ཆགས་སོང་བ་རེད། ཐོས་པ་མ་སྤེལ་བ་བྱས་སློབ་སྦྱོང་མ་བྱས་པ་ན་ང་ཚོ་ཡར་ཡར་རྒྱས་འགྲོ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་འདུག་ག་དེ་བྱས་ན་ད་ཨ་ནི་ང་ཚོ་དཀོན་མཆོག་གསུམ་ཟེར་དེ་འོ་འདུག་སེ་ཡིན་ད། ད་སོ་སོ་ལ་ཚང་གི་འདུག་ག་ལྟོས་ཤོག་ཨ། ངས་འདི་དེ་རིང་རག་རག་ཅིག་གི་ཐོག་ནས་ངོ་སྤྲོད་བྱེད་རྒྱུ་ཡིན་ད། ཐུགས་རྗེ་ཆེ། ད་ཨ་ནི་ཁྱེད་རྣམ་པ་འདིའི་བར་དུ་དེ། ཆེ་སང་ཞིག་ཕེབས་ཤོག་ཨ། སྐར་མ་10་ཙམ་ཕྱིན། ཡང་ང་ཚོ་ཞབས་པད་ཉུང་དུ་རྒན་གོག་ཚོ། སང་ཙམ་ཕར་གནང་ཤོག་ཨ།